བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ས་ག་ཟླ་བའི་ཚེས་པ་23དང་། ཕྱི་ལོ་2014ལོའི་ཟླ་བ་6པའི་ཚེས་20། གཟའ་པ་སངས་ཀྱི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དཔལ་ལྡན་བཀའ་ཤག་ནས་རྒྱལ་བའི་བསྟན་སྲུང་གནས་ཆུང་ཆོས་རྒྱལ་ཆེན་མོའི་གཞུང་འབྲེལ་དབྱར་གསོལ་སྤྱན་འདྲེན་ཞུས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་སྤྱི་ཚོགས་ནང་ལས་ཀ་བྱེད་ས་ཁག་ཏུ་བུད་མེད་ཚོར་བཙན་གཡེམ་སོགས་མནར་གཅོད་འགོག་ཐབས་དང་། གནས་ཚུལ་དེ་བྱུང་བའི་སྐབས་སུ་གདོང་ལེན་ག་འདྲ་བྱེད་དགོས་མིན་སྐོར་ལ་ཟབ་སྦྱོང་ཞིག་སྤྲད་གནང་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གཟའ་ཉི་མའི་ཉིན་རྒྱལ་སྤྱིའི་མནར་གཅོད་ཉིན་མོ་སྲུང་བརྩི་གནང་གི་འདུག། དེ་བཞིན་བདུན་ཕྲག་འདིའི་ནང་གནས་ཚུལ་གལ་ཆེ་ཁག་ཅིག་བསྐྱར་ཞིབ་ཞུ་རྒྱུ་དང་། དེ་ནས་བགྲོ་གླེང་ལས་རིམ་ནང་ཨོ་སི་ཀྲི་ལི་ཡ་སྐུ་ཚབ་དོན་གཅོད་ཁང་གི་ལས་དོན་གནང་ཕྱོགས་སྐོར་བཅས་གཟིགས་འབུལ་ཞུ་རྒྱུ་ཡོད། ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ད་རིང་བོད་རབ་གནས་ཤིང་རྟ་ལོའི་ས་ག་ཟླ་བའི་ཚེས་པ་23ཉིན་དཔལ་ལྡན་བཀའ་ཤག་ནས་རྒྱལ་བའི་བསྟན་སྲུང་གནས་ཆུང་ཆོས་རྒྱལ་ཆེན་མོའི་གཞུང་འབྲེལ་དབྱར་གསོལ་སྤྱན་འདྲེན་ཞུས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུ་ལས་བྱེད་ཡོངས་ནས་གཞུང་འབྲེལ་དབྱར་གསོལ་སྤྱན་འདྲེན་དུ་བཅར་ཡོད་པ་རེད། དབྱར་གསོལ་དང་དགུན་གསོལ་ཞེས་པ་ནི་དེ་སྔ་བོད་ནང་དབྱར་དུས་དང་དགུན་དུས་སོ་སོར་གཞུང་འབྲེལ་སྲུང་མ་ཚོར་སྤྱན་འདྲེན་ཞུ་སྲོལ་གྱི་ལམ་བཟང་ཞིག་ཡོད་པ་དེ་རེད། ནང་སྲིད་ལས་ཁུངས་ནས་བུད་མེད་ཚོ་ལ་བཙན་གཡེམ་བཤུ་གཞོག་རིགས་ལ་གདོང་ལེན་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་གནང་འདུག། ཟབ་སྦྱོང་འདི་ནང་སྲིད་ཁྱབ་ཁོངས་བུད་མེད་ནུས་ཤུགས་གོང་འཕེལ་ཚན་པ་ནས་ད་ལྟ་རྡ་རམ་ས་ལ་མེག་ལོར་གྷན་ཇི་མདུན་ལམ་སློབ་སྟོན་བསྟི་གནས་ཁང་དུ་ནང་སྲིད་ལས་ཁུངས་ཀྱི་ན་གཞོན་རོགས་སྐྱོར་ཚན་པའི་ལས་གཞི་ཁོངས་སུ་སྐྲ་བཟོ་དང་ཀམ་པུ་ཊར་ལ་སོགས་པའི་སྦྱོང་བརྡར་གནང་མཁན་སློབ་ཕྲུག་ཚོ་ལ་གནང་འདུག། ཟབ་སྦྱོང་གི་དམིགས་ཡུལ་ནི་གཞོན་སྐྱེས་ཚོ་སློབ་སྦྱོང་ཚར་ནས་སོ་སོའི་ས་གནས་སུ་ཕྱག་ལས་གནང་སྐབས་དེ་འདྲའི་དཀའ་ངལ་བྱུང་ན་གདོང་ལེན་བྱེད་བདེ་བོ་ཡོང་བའི་ཆེད་དུ་དང་། སྤྱི་ཚོགས་ནང་བཙན་གཡེམ་བཤུ་གཞོག་རིགས་ཀྱི་གནད་དོན་ལ་གོ་རྟོགས་སྤེལ་རྒྱུའི་ཆེད་དུ་རེད་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གཟའ་ཉི་མའི་ཉིན་རྒྱལ་སྤྱིའི་མནར་གཅོད་ཉིན་མོ་སྲུང་བརྩི་གནང་གི་འདུག། སྲུང་བརྩི་གནང་ས་དེ་མེག་ལོར་གྷན་ཇི་བོད་ཁྱིམ་ཉིན་སློབ་ཚོགས་ཁང་དུ་གནང་རྒྱུ་རེད་འདུག། རྩ་བའི་རྒྱལ་སྤྱིའི་མནར་གཅོད་ཉིན་མོ་ཞེས་པ་ནི་འཛམ་གླིང་ནང་མནར་གཅོད་འགོག་ཐབས་དང་མནར་གཅོད་མྱོང་མཁན་ཚོ་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་ནས་གཏན་འབེབས་གནང་བའི་ཉིན་མོ་ཞིག་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་སྐྱེ་བོ་སུ་ཞིག་ལ་ཡང་མནར་གཅོད་བའམ་ཡང་ན་གདུག་རྩུབ་ཆེ་བའི་མི་སྤྱོད་ལས་འདས་པའི་མཐོང་ཆུང་དམའ་འབེབས་བྱས་པའམ་ཁྲིམས་ཉེས་འགེལ་བའི་རིགས་ཆོག་གི་མེད་ཀྱང་། རྒྱ་ནག་གཞུང་གིས་བོད་ནང་ཡོངས་ཁྱབ་གསལ་བསྒྲགས་དེ་དག་རྩིས་མེད་རྡོག་རོལ་བཏང་ནས་བོད་མི་བརྒྱ་ཕྲག་མང་པོ་འཇུ་བཟུང་བཀག་ཉར་དང་བཙོན་འཇུག་མནར་གཅོད་ཚད་ལས་བརྒལ་བ་གཏོང་བཞིན་པ་རེད། དགེ་བཤེས་བསོད་ནམས་རབ་དགའ་ལགས་ཕྱི་ལོ་2012ལོར་བོད་དུ་ཨ་མ་ཐུག་པར་འགྲོ་སྐབས་རྒྱ་ནག་གཞུང་གིས་དོན་མེད་འཛིན་བཟུང་གིས་བཙོན་ཁང་ནང་ཟླ་བ་གཅིག་མ་ཟིན་ཙམ་ཞིག་གི་རིང་མནར་གཅོད་ཚད་ལས་བརྒལ་བ་བཏང་ནས་ད་ལྟ་མཁལ་མ་གཉིས་ཀ་སྐྱོན་ཤོར་ནས་སྨན་བཅོས་བྱེད་བཞིན་པ་རེད། བཙོན་ཁང་དེ་ནི་དཔེ་དེ་ད་འདི་རེད་ཤག། ཕྱི་ལོགས་ལ་ཇ་ཡིན་པ་ཅིག་དེའི་ནང་ལོགས་ལ་ལྕགས། ཨ་ནི་ད་ཅིག་ལྕགས་སྒོ་ཚོ་ནི་དཔེ་མཁྲེགས་པོ་ཞེ་པོ་ཅིག་འདུག། ཨ་ནི་དེ་ཐུག་ཐུབ་པ་ལ་ཡ་ག་ཟེར་གི་རེད། དེ་གར་ཤག། ང་ཚོ་ཀེམ་ར། གློག་བརྙན་བྱེད་ས་གི་དེ་བི་ཌིའོ་ཀེམ་ར་བརྗོད་ར། འོ་དེ་འདྲ་ཅིག་བཀལ་ཤག། འོ་དེ་འདྲ་ཅིག་འདུག། འོ་དེ་འདྲ་ཅིག་ནང་ལ་བཅུག་ནས་དེ་ནས་སྐར་མ་ཕལ་ཆེར་10་15ཙམ་དེ་འདྲ་ཅིག་བཞག་ཡོད་ས། དེ་འདྲ་ཅིག་ཚར་ནས་ཨ་ནི་མི་ཁ་ཤས་ཅིག་སླེབས་སོང་། མར་ཁྲིད་འགྲོ་སོང་། དེ་ནས་ང་ལ་སྐད་ཆ་དྲིས་འདུག། ད་སྐད་ཆ་དྲིས་འགོ་བཙུགས་ནས། ཨ་ནི་ཁྱོད་བོད་ལ་ཡོང་དགོས་དམིགས་ཡུལ་ག་རེ་ཡིན། ཨ་ནི་ལས་འགན་ག་རེ་ཡོད། ཨ་ནི་སུས་བཏང་སོང་། མི་སུ་དང་སུ་ཐུག་ཡིན། ཁྱོས་ཨ་ནི་མི་དེ་ཚོ་ལ་སྐད་ཆ་ག་རེ་ག་རེ་བཤད་ཡིན། འོ་དེ་འདྲ་ལབ་ཀྱི་འདུག། ཨ་ནི་དེ་འདྲ་ལབ་དུས་སྒང་ལ་ཨ་ནི་ངས་ང་ལ་བོད་ལ་ཡོང་དགོས་ཡག་གི་དམིགས་ཡུལ་འདྲ་བོ་དེ་ང་རང་ཨ་མ་ཐུག་ཡག་ཆེད་དུ་ཁོ་ན་ཡིན། ཨ་མ་ཐུག་ཡག་མ་གཏོགས་གཞན་ལས་འགན་མི་སྲིད་ག་གེ་མེད་ཟེར། ང་ལ་ཨ་མ་ཐུག་ཡག་ཆེད་དུ་ཡོང་བ་ཡིན། ཨ་ནི་གཞན་མ་ནི་ང་ལས་འགན་སུ་བཏང་འོང་ཉིན་དང་ཨ་ནི་དེ་འདྲ་ག་གེ་ཅིག་མེད། ཨ་མ་ཐུག་ཡག་རང་ཡིན་ཟེར་ལབ་དུས་སྒང་ལ། ཨ་ནི་ཁྱོད་སྐྱག་རྫུན་བཤད་ཀྱི་འདུག། ཁྱོད་ལ་ལས་འགན་ཡོད་རེད། ཨ་ནི་ཁྱོད་ལ་དམིགས་ཡུལ་ཡོད་རེད། ཁྱོད་ཨ་མ་དེ་ཨ་ནི་ཁམས་ནང་ཆེན་ནང་ལ་ཡ་ཁྱོད་ཟླ་བ་གཅིག་མཉམ་དུ་ཨ་ནི་བསྡད་ཚར་རེད། ཁྱོད་ཨ་མ་ཐུག་ཚར་རེད། ཡིན་ན་ཁྱོད་ཨ་མ་ཐུག་ཚར་བ་མ་ཟད་ཁམས་ནང་ཆེན་ལ་ཁྱོད་རང་ཚོ་གི་ཨ་ནི་ད་ལུང་པ་གི་མི་དེ་ཚོ་མང་པོ་ཅིག་ཐུག་ཡོད་རེད། ཁྱོད་དེ་ཚོ་ལ་སྐད་ཆ་འདྲ་མིན་བཤད་ཡོད་རེད་ཟེར། ད་ཉེས་མེད་ཉེས་འཛུགས་བྱས་ཡོད་རེད་ད། འདྲ་མིན་བཤད་ཡོད་རེད་ཟེར་ད། འོ་དེ་འདྲ་བྱས་ནས་ད་བཤད་ཀྱི་འདུག་སྐད་ཆ་འདྲ་མིན་དེ་འདྲ་ག་གེ་བཤད་མེད་ཟེར། ཨ་ནི་ཨ་མ་མཉམ་དུ་ཟླ་གཅིག་བསྡད་པ་དེ་བསྡད་ཡིན་ཟེར། དེ་བདེན་པ་རེད་ཟེར། ཡིན་ན་ཨ་མ་ཐུག་ཡ་དེ་ལས་གཞན་པའི་ང་ལ་དམིགས་ཡུལ་གཞན་མ་ག་གེ་ཅིག་མེད་ཟེར། ཨ་མ་ཐུག་ཡ་རང་ཡིན་ཟེར། ཨ་ནི་ཅིག་ག་ཟེར་གི་རེད། གཞན་མ་དེ་འདྲ་ག་གེ་ཅིག་མེད་ལབ་དུས་ག་ལ་ཨ་ནི་རེད་ཟེར། ཁོ་ཁྱོད་ཨ་ནི་བོད་གཞུང་གི་གཏོང་རྒྱུ་རེད་ཟེར། འོ་ཡ། ཁྱོད་ཚོ་ལ་དམིགས་ཡུལ་ཡོད་རེད་ཟེར། ཨ་ནི་ལས་འགན་ཡོད་རེད་ཟེར། ཁྱོད་རང་དམིགས་ཡུལ་དང་ལས་འགན་ག་རེ་ཡིན་པ་དེ་ད་རེས་མ་བཤད་ན་ཁྱོད་འདི་ནས་འགྲོ་ས་ཡོད་མ་རེད་ཟེར། ཁྱོད་དེ་བཤད་དགོས་ཀྱི་རེད་ཟེར། ལབ་སོང་། ང་དམིགས་ཡུལ་ལས་འགན་གཞན་སུ་གང་ཅིག་ཆེ་གང་ཅིག་མེད་ལས། སུ་ཞིག་གང་ཅིག་ང་ཁྱོད་སོང་འདི་འདྲ་ཅིག་ལབ་སོང་ནས་སུ་གང་ཅིག་མེད་ཟེར། ང་ཨ་མ་ཐུག་ཡ་ཆེད་ཁོ་ན་ཡིན། དེ་མ་གཏོགས་ག་གེ་མེད་ལབ་དུས་ག་ལ་རྩ་བ་ཉིད་ནས་མ་ཉན་བྱས་དེ་ནས་རྦད་དེ་ཁོ་རང་ཚོ་རྦད་དེ་ཁོང་ཁྲོ་ཆེན་པོའི་ངང་ནས་དེ་ང་ལ་རྡུང་རྒྱག་ཤི་རྒྱག་རྡུང་བྱས། ད་འདྲ་མི་འདྲ་བྱེད་ཀྱི་འདུག་དྲི་བ་བཏང་མཁན་མི་གཉིས་འདུག་པ། གཉིས་ཀ་གི་ཧོ་རོ་བེ་རོ་བྱས་ནས་རྫོགས་ཀྱི་འདུག་རྫོགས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 ་ཡང་དྲི་བ་བཏང་། ད་དྲི་ཡ་ད་གཅིག་པ་རེད། དེ་ནས་རྒྱལ་བ་རིན་པོ་ཆེ་ག་ཚོད་མཇལ་ཡིན་ཟེར། རྒྱལ་བ་རིན་པོ་ཆེ་དང་དམིགས་བསལ་འབྲེལ་བ་ག་རེ་ཡོད་ཟེར། ཨ་ནི་བློ་བཟང་སེང་གེ་དང་འབྲེལ་བ་ག་རེ་ཡོད་ཟེར། དགུ་13་དང་འབྲེལ་བ་ག་རེ་ཡོད། གཞོན་ནུ་ཚོགས་པ་དང་འབྲེལ་བ་ག་རེ་ཡོད། ད་དྲི་བ་སྣ་ཚོགས་དེ་འདྲ་ཞིག་དྲི་གི་འདུག་མཚམས་མཚམས་ཁོ་ཚོ་གི་ཁྱོད་ལ་དེ་ཚོ་དང་འབྲེལ་བ་ཡོད་རེད་ཟེར། ཁྱོད་དེ་ཚོ་གི་བཏང་ཡོད་རེད་ཟེར། ངས་ལབ་ཡིན། སྤྱིར་བཏང་རྒྱལ་བ་རིན་པོ་ཆེ་ང་ཚོ་ཐེངས་མ་དང་པོ་ང་ཚོ་བོད་ནས་ཚུར་ཡོང་མཁན་དེ་ཚོ་སངས་རྒྱས་ཀྱིས་ཁྲིད་ནས་ཅིག་མཇལ་ཡ་རག་གི་རེད་ཟེར། དེ་མ་གཏོགས་རྒྱང་རིང་པོ་ནས་མ་གཏོགས་ཁྲིད་ནས་མཇལ་ཡ་ཡོང་མ་རེད་ཟེར། མི་ཚོགས་མང་པོ་ཞིག་ཡོད་རེད། མི་གང་ག་དེ་འདྲ་ཅིག་མཇལ་དགོས་ན་འོང་ཡ་ཡོད་མ་རེད་ཟེར། གང་ག་མཇལ་དགོས་ས་ནས་རྐྱང་རྐྱང་རེད་ཟེར། མཇལ་ཐུབ་ཡ་ཡོད་མ་རེད་ཟེར། རྒྱང་རིང་པོ་ནས་མ་གཏོགས། ཨ་ནི་གསུང་ཆོས་ནི་ཚར་མང་པོ་ཞུས་ཡིན་ཟེར། ཨ་ནི་ང་རང་ཚོ་རྒྱལ་བ་རིན་པོ་ཆེ་དང་དམིགས་བསལ་ང་བཅས་བླ་མ་དང་སློབ་མ་གི་འབྲེལ་བ་མ་གཏོགས། དེ་འདྲའི་གི་དམིགས་བསལ་གྱི་ཆབ་སྲིད་འབྲེལ་བ་དེ་འདྲ་ཆེ་གང་ཅིག་མེད་ལ། ཨ་ནི་བློ་བཟང་སེང་གེ་ཡིན་ན་དེ་རེད་ཟེར། ང་རང་ཚོ་བོད་མི་ཚང་མ་ལ་དཔོན་པོ་དང་དམངས་ཀྱི་འབྲེལ་བ་ནི་ཆ་ཚང་ལ་ཡོད་རེད་ཟེར། དེ་མ་གཏོགས་ང་ལ་དམིགས་བསལ་འབྲེལ་བ་ག་གེ་ཅིག་མེད་ཟེར། རྒྱུ་མཚན་ག་རེ་ཟེར་ན། ང་ནི་གྲྭ་ས་རང་ལ་བསྡད་ནས་ང་རང་མི་གི་དཔེ་ཆ་ལྟ་ནས་བསྡད་མཁན་ཅིག་ཡིན་ཟེར། དེ་ཡིན་དུས་གང་ལ་ཨ་ནི་དེ་འདྲ་ཆེ་གང་ཅིག་མེད་ཟེར་དུས་ག་ཧ་ཁོ་ར་ཁྱོད་ཤི་ཡོད་རེད་ཟེར། ད་ཁྱོད་རང་མ་བཤད་ན་ཨ་ནི་ང་ཚོ་ལ་དཔང་རྟགས་ཁུངས་བཙན་ཡོད་ཟེར། འོ་ཡ། ཁྱོད་རང་བཤད་ན་དགའ་གི་རེད་ཟེར། དེ་འདྲ་ལབ་ནས་ད་དེ་འདྲ་བྱས་ནས་ཉེས་རྡུང་བཏང་ཉེས་རྡུང་བཏང་ཉེས་རྡུང་བཏང་དེ་འདྲ་བྱས་འདུག་ང་དེ་ཚོ་སུ་གང་བཏང་རྒྱུ་མིན་ཟེར་ལབ་དུས་ག་ལ་དཔེ་ཉེས་རྡུང་བཏང་བཏང་བཏང་། དེ་དགོང་དག་མཚན་ཕལ་ཆེར་ཆུ་ཚོད་5 6་ཙམ་དེ་འདྲ་བྲིས་སོང་། རྡུང་གི་རྡུང་གི་རྡུང་གི་བྲིས། ཡང་རྡུང་གི་བྲིས། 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 ང་ནི་སྐད་ཆ་བཤད་ཀྱི་གཅིག་མ་གཏོགས་བཤད་ཡ་ག་གེ་ཅིག་ཡོད་མ་རེད། ཨ་ནི་དེ་འདྲ་ཞིག་བཤད་དུས་ག་ལ་ཨ་ནི་རྡུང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 ་། དེ་དགོང་དག་དེ་འདྲ་ཅིག་མཚམས་བཞག་སོང་། ཁོང་ད་ལྟ་རྡ་རམ་ས་ལའི་རྒྱུད་སྟོད་གྲྭ་ཚང་དུ་བཞུགས་ཀྱི་ཡོད་རེད། དེ་བཞིན་དུ་ཉེ་ཆར་བོད་ནས་བྲོས་བྱོལ་དུ་ཐར་བའི་མགོ་ལོག་འཇིགས་མེད་ལགས་ལ་ཡང་རྒྱ་ནག་གཞུང་གིས་མནར་གཅོད་ཇི་ལྟར་བཏང་ཡོད་པ་ཁོང་རང་གིས་གསུངས་དོན། ད་ལྟའི་རྒྱ་གཞུང་གིས་དངོས་སུ་བོད་ཐོག་ལས་ཀ་བྱེད་བཞིན་པ། དཔེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་ཡུལ་བོད་དུ་ཕེབས་མ་བཅུག་པར་མ་ཟད། ཁོང་ལ་ངོ་རྒོལ་དང་མཚན་སྨོད་བྱེད་བཅུག་པ། བཙན་ཤེད་ཀྱིས་དགོན་སྡེ་ནང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ལས་འགུལ་སྤེལ་བ། བོད་མི་རིགས་རྩ་མེད་གཏོང་བཞིན་པ། བོད་མིའི་བླ་སྲོག་བོད་ཀྱི་སྐད་ཡིག་རྩ་མེད་གཏོང་བཞིན་པ། རྒྱ་གཞུང་གི་ཆེད་དུ་བོད་མིའི་དཔལ་འབྱོར་ཕམ་ཉེས་ཚབས་ཆེན་གཏོང་བཞིན་པ། བོད་གཞིས་ལུས་མང་ཚོགས་ཀྱི་སེམས་ཁོང་ན་ཡོད་པའི་དངོས་ཡོད་དཀའ་སྡུག་དང་རེ་སྒུག་རི་བོ་འདྲ་བ་དེ་དག་སྦས་ཐབས་བྱེད་བཞིན་པ། ༸གོང་ས་མཆོག་གི་དགོངས་གཞི་གཉིས་སྨན་དབུ་མའི་ལམ་ལ་གཞིས་ལུས་བོད་མི་99%་ལྷག་གི་ངོས་ལེན་ཡོད་བཞིན་དུ། དབུ་མའི་ལམ་ལ་བོད་གཞིས་ལུས་མི་མང་གི་ངོས་ལེན་མེད་སྐོར་འུར་སྒྲོག་བྱེད་བཞིན་པ་དང་། དབུ་མའི་ལམ་ལ་ལོག་འགྲེལ་སྣ་ཚོགས་བྱེད་བཞིན་པ། རྒྱ་གཞུང་གི་སེམས་ལ་ཅུང་ཙམ་མ་སོང་སྐབས། གནམ་ས་གཉིས་ཀྱི་བདག་པོ་ཀྲུང་གོ་གུང་ཁྲན་ཏང་ལས་གཞན་མེད། ཅེས་ཧམ་བཤད་ཀྱིས་ས་སྐྱེས་རྡོ་སྐྱེས་ཀྱི་བོད་མིའི་ལས་གནས་ས་ཆ་བཙན་འཕྲོག་གཞུང་བཞེས་བྱེད་བཞིན་པ་སོགས་ནི། ངས་རྒྱ་གཞུང་ལ་ངོ་རྒོལ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ཁག་ཅིག་ཡིན། ཡང་བདུན་ཕྲག་འདིའི་ནང་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེ་ཁག་ཅིག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་ཁོངས་ལ་དྭགས་གླེ་རུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཁུལ་དེར་ཞབས་སོར་འཁོད་མཚམས་ལ་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་གནད་ཡོད་མི་སྣ་ཁག་ལ་འཚམས་འདྲིའི་བཀའ་སློབ་སྩལ་སྐབས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་དུས་རབས་21་པའི་ནང་ལ་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཐོག་གནས་དགོས་ཀྱི་ཡོད་ན། ཤེས་ཡོན་དེ་གལ་ཆེན་པོ་ཡིན་པ་དང་། བོད་ནང་ནང་ཆོས་ལ་དམིགས་བསལ་དམ་དྲག་བྱེད་བཞིན་པའི་སྲིད་བྱུས་དེར་འགྱུར་བ་མ་ཕྱིན་པར་ཡུན་རིང་ལུས་པ་ཡིན་ན། རང་དབང་ལུང་པའི་ནང་ཡོད་པའི་ཧི་མ་ལ་ཡའི་མི་རིགས་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་ནང་པའི་ཆོས་འདི་མུ་མཐུད་བདག་པོ་རྒྱག་རྒྱུའི་འགན་ཆེན་པོ་ཡོད་པ་ཕེབས་ཡོད་པ་རེད། ༸གོང་ས་མཆོག་གིས་ལ་དྭགས་ཟངས་དཀར་དང་དཔའ་དུམ་ལི་ཀིར་དགོན་པར་ཆོས་འབྲེལ་དང་། སྤྱི་ཟླ་7པའི་ཚེས་3ནས་13བར་སླེ་ཞི་བའི་ཚལ་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པ་སྩལ་གཏན་འཁེལ་ཡོད་པ་རེད། བོད་དཀར་མཛེས་གསེར་རྟ་རྫོང་བཀོད་རྩ་སྡེ་བ་ནས་ཡིན་པའི་ཆབ་སྲིད་བཙོན་པ་སྒང་བུ་གཡུ་འབྲུག་ལགས་ཁམས་མི་ཉག་གི་བཙོན་ཁང་ཞིག་ནས་གློད་གྲོལ་བཏང་འདུག་ཁོང་གིས་ཕྱི་ལོ་2008ལོར་གསེར་རྟ་རྫོང་དུ་ཁོང་རང་གཅིག་པུས་བོད་ཀྱི་རྒྱལ་དར་འཕྱར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིར་བོད་ནང་གདན་འདྲེན་ཞུ་དགོས། པཎ་ཆེན་རིན་པོ་ཆེའི་ཡང་སྲིད་བཙོན་གྲོལ་གཏོང་དགོས་ཅེས་སོགས་ཀྱི་སྐད་འབོད་བྱས་པ་དང་། སླར་ཡང་2011ལོར་གྲོགས་པོ་ཁག་ཅིག་དང་མཉམ་དུ་དམག་རྒོལ་གདོང་ལེན་ཚོགས་པ་ཟེར་བ་ཞིག་གསར་འཛུགས་ཀྱིས་ལས་འགུལ་རིམ་པ་སྤེལ་བར་རྒྱ་ནག་གཞུང་གིས་བཙོན་འཇུག་ཉེས་པ་ཕོག་ཡོད་པ་རེད། ད་ག་ནང་བཞིན་བོད་མི་གཞོན་སྐྱེས་གླུ་བ་དགེ་འཕེལ་ལགས་ཀྱང་དངུལ་གྱི་གཏའ་མའི་འོག་གློད་གྲོལ་བཏང་འདུག་པ་དང་། དཀར་མཛེས་ཁུལ་དར་རྒྱས་དགོན་པའི་དགེ་འདུན་པ་ངག་དབང་བློ་བཟང་ལགས་བཙོན་འཇུག་གི་དུས་ཡུན་གཙང་ནས་གློད་གྲོལ་བྱུང་འདུག་དགེ་འཕེལ་ལགས་ལ་ཉི་མ་20མ་ཟིན་ཙམ་ཞིག་གི་རིང་བཀག་ཉར་བྱས་ཡོད་པ་དང་། དགེ་འདུན་པ་ངག་དབང་བློ་བཟང་ལགས་ལོ་3གྱི་བཙོན་འཇུག་བྱས་ཡོད་པ་རེད། བོད་ཆབ་མདོ་ས་ཁུལ་ཚ་བ་མཛོ་སྒང་རྫོང་སྟོང་འབར་ཡུལ་ཚོ་དགེ་བ་གྲོང་ཁུལ་དུ། རྒྱ་མིས་གཏེར་ཁ་སྔོག་འདོན་གྱི་ལས་གཞིར་ངོ་རྒོལ་བྱེད་མཁན་བོད་མི་ཚོ་འཇུ་བཟུང་གིས་གཏེར་ཁ་སྔོག་འདོན་གྱི་ལས་གཞི་དེ་རྒྱ་སྐྱེད་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། གཏེར་ཁ་སྔོག་འདོན་གྱི་ལས་གཞི་དེར་ངོ་རྒོལ་ཆེད་དེ་སྔོན་བོད་མི་ཞིག་གིས་རང་སྲོག་བཅད་ཡོད་པ་དང་། ད་ལྟ་གཏེར་ཁ་སྔོག་འདོན་བྱེད་རྒྱུའི་ལས་གཞི་དེ་མཚམས་འཇོག་བྱས་མེད་པ་མ་ཟད། ལས་གཞིར་ངོ་རྒོལ་བྱེད་མཁན་ས་གནས་བོད་མི་མང་པོ་ཞིག་བཀག་ཉར་བྱས་པའི་གནས་ཚུལ་ཐོན་འདུག་ད་དུང་མུ་མཐུད་གཏེར་ཁ་སྔོག་རྒྱུའི་ལས་དོན་ཤུགས་ཆེ་རུ་བཏང་བ་དང་། ས་གནས་སུ་རྒྱ་རིགས་ལས་བྱེད་མང་དུ་བཏང་ཡོད་འདུག་སུད་སི་ཆབ་སྲིད་ཚོགས་པ་འདྲ་མིན་ལས་གྲུབ་པའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་ཁག་ཅིག་གིས་བོད་མི་མང་སྤྱི་འཐུས་སྐུ་ཚབ་རྣམ་པ་སུད་སི་གྲོས་ཚོགས་སུ་གདན་ཞུ་གནང་འདུག་སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་ནང་གི་གནས་སྟངས་སྐོར་ངོ་སྤྲོད་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་བོད་ཀྱི་ཆབ་སྲིད་གནས་སྟངས་གཏིང་ཟབ་པོ་མཁྱེན་རྟོགས་ཡོང་བའི་ཆེད་དུ་བཞུགས་སྒར་དུ་མགྲོན་འབོད་ཡང་གནང་ཡོད་འདུག་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། སྤྱི་འཐུས་ཀརྨ་ཆོས་འཕེལ་ལགས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་། སྤྱི་འཐུས་འཇམ་དབྱངས་བཟོད་པ་ལགས། སྤྱི་འཐུས་དབང་པོ་བཀྲས་མཐོང་ལགས་བཅས་ཚོགས་མི་ལྔ་ལས་གྲུབ་པའི་ཞུ་གཏུག་ཚོགས་ཆུང་ཞིག་སྤྱི་ཟླ་5པའི་ཚེས་28ནས་བདུན་ཕྲག་གཉིས་ལྷག་གི་རིང་ཡོ་རོབ་ཡུལ་གྲུ་སྦེལ་ཇམ་དང་ཨེ་སི་ཊོ་ནི་ཡ། པོ་ལན། སི་ལོ་ཝ་ཀི་ཡ། ཅེཀ་སྤྱི་མཐུན་རྒྱལ་ཁབ། ཨོ་སི་ཀྲི་ཡ། སུད་སི་བཅས་སུ་གྲོས་ཚོགས་འཐུས་མི་དང་གཞུང་གི་གནད་ཡོད་མི་སྣ་ཁག་མཇལ་འཕྲད་དང་བོད་དོན་ངོ་སྤྲོད། དེ་བཞིན་མང་ཚོགས་ལ་གསུང་བཤད་བཅས་གནང་ཡོད་པ་རེད། ཨ་རིའི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པས་བོད་ཀྱི་རིས་མེད་ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པས་དབུས་པའི་བླ་སྤྲུལ་རྣམས་ནས་དོལ་རྒྱལ་ཚོགས་པའི་རྗེས་སུ་གཡང་མཆོང་བྱེད་མཁན་རེ་ཟུང་ཚོ་ལ་ལས་ངན་མི་བསགས་པའི་ལམ་སྟོན་གནང་སྐྱོང་ཡོང་བའི་གསོལ་འདེབས་ཀྱི་ཞུ་སྙན་ཞིག་ཕུལ་འདུག་བོད་མི་མང་སྤྱི་འཐུས་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་དང་དགེ་བཤེས་རྣམ་དག་གཙུག་ཕུད་ལགས་རྣམ་གཉིས་སྤྱི་ཟླ་5པའི་ཚེས་28ནས་སྤྱི་ཟླ་6པའི་ཚེས་4བར་བདུན་ཕྲག་གཅིག་ལྷག་ཙམ་གྱི་རིང་ས་གནས་ས་བགོས་ལྟར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མི་གཞིས་ཆགས་སུ་རྟེན་གཞི་བྱས་པའི་དགོན་སྡེ་ཁག་དང་རྒན་གསོ་ཁང་། ས་གནས་སྨན་ཁང་ཁག་སློབ་གྲྭ། མཉམ་འབྲེལ་གྱི་སྡེ་ཚན་ཁག་སོགས་ལ་གཟིགས་སྐོར་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས། དེ་བཞིན་གཏམ་བཤད་བཅས་གནང་ཡོད་པ་རེད། དེ་ནས་གོ་བ་ཝོར་སྐོར་བཅའ་སྡོད་བྱེད་མཁན་བོད་རིགས་ཚོང་གཉེར་བ་ཚོ་དང་ཐུག་འཕྲད་དང་། ཁོང་ཚོའི་ཁྲོམ་སའི་ཐད་རྟོག་ཞིབ་དང་གཏམ་བཤད། དྲི་བ་དྲིས་ལན་བཅས་གནང་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་26པ་དང་སྟབས་བསྟུན་སུད་སི་གནས་སྡོད་བོད་མི་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་སྐུ་ཞབས་བན་ཀི་མུན་མཆོག་ནས་རྒྱ་ནག་གཞུང་ལ་བོད་རྒྱའི་དཀའ་རྙོག་སེལ་ཐབས་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དང་ལྷན་གྲོས་མོལ་ཡོང་ཐབས་སྐུལ་འདེད་གནང་སྐྱོང་ཡོང་བའི་ལས་འགུལ་ཞིག་སྤེལ་ཡོད་པ་རེད། ཉི་མ་བཞིའི་ལས་འགུལ་དེ་སུད་སི་དང་ལེག་ཏེན་སི་ཊན་ས་གནས་འཐུས་ཚོགས་ཀྱིས་གོ་སྒྲིག་ཞུས་གནང་བ་ཞིག་ཡིན་པ་དང་། རྒྱལ་ཚོགས་མདུན་སྤེལ་བའི་ཉི་མ་བཞིའི་ལས་འགུལ་སྐབས། རྒྱལ་ཚོགས་ཀྱི་ཚོགས་འདུར་ཕེབས་བཅར་ཞུ་མཁན་ཚོགས་མི་དང་རྒྱ་ནག་སྐམ་ས་ཆེན་མོ་ནས་འབྱོར་བའི་ཡུལ་སྐོར་བ་སོགས་ལ་བོད་དོན་དྲིལ་བསྒྲགས་ཀྱི་ཡིག་ཆ་འགྲེམས་སྤེལ་ཞུས་པ་དང་། ལས་འགུལ་ཉིན་མཐའ་མའི་སྐབས་བོད་དོན་ཐོག་རྒྱུན་རིང་ནས་རྒྱབ་སྐྱོར་གནང་མཁན་སྐུ་ཞབས་རེ་ནི་ལོང་གེ་ལགས་ནས་གསུང་བཤད་གནང་སྟེ། བོད་དང་བོད་མིའི་ཐོག་གདུང་སེམས་མཉམ་སྐྱེད་ཞུས་གནང་ཡོད་པ་དང་། སུད་སི་སྐུ་ཚབ་དོན་ཁང་ནས་སྐུ་ཚབ་ལས་བྱེད་ཆེད་བཅར་གྱིས་གསུང་བཤད་གནང་འདུག་ཡང་གཟའ་ཟླ་བའི་ཉིན་དབྱིན་ཇིའི་སྲིད་བློན་གཞོན་པ་སྐུ་ཞབས་ནིག་ཀླེག་མཆོག་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ཐུགས་འཚབ་ཆེན་པོ་ཡོད་པ་གསུངས་ཡོད་པ་རེད། ཁོང་གིས་ད་རེས་གསར་འགོད་ལྷན་ཚོགས་ཤིག་གི་ཐོག་རྒྱ་ནག་གཞུང་གིས་ཆེད་དུ་མངགས་ནས་འཆར་གཞི་ལྡན་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་ཤུགས་ཆེ་གཏོང་བའི་བྱ་སྤྱོད་མུ་མཐུད་ལག་བསྟར་བྱེད་བཞིན་པ་དེ་དབྱིན་ཇིའི་གཞུང་ནས་ངོས་ལེན་ཞུ་ཐབས་མེད་ཅེས་གསུངས་པ་མ་ཟད། ལོ་གཉིས་གོང་ལ་དབྱིན་ཇིའི་སྲིད་བློན་དང་ཁོང་རྣམ་གཉིས་ནས་༸གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུས་པའི་རྐྱེན་གྱིས་རྒྱ་ནག་གཞུང་ནས་དབྱིན་ཡུལ་དང་འབྲེལ་བ་སྡུག་ཏུ་བཏང་ཡོད་ཀྱང་། ༸གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུས་པ་དེར་འགྱོད་པ་གང་ཡང་མེད་ལ། འབྱུང་འགྱུར་ཡང་༸གོང་ས་མཆོག་དང་མཇལ་འཕྲད་ཞུ་རྒྱུའི་རེ་བ་ཞུ་བཞིན་ཡོད་ཅེས་གསུངས་འདུག་ཁོང་གིས་འདི་གསུངས་དུས་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དབྱིན་ཡུལ་དུ་ཉི་མ་གསུམ་གྱི་རིང་ཚོང་དོན་ལས་རིམ་ཆེད་གཞུང་འབྲེལ་འཚམས་གཟིགས་སུ་སླེབས་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་དགོངས་འཇགས་ཡོང་བ་ཞུ། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། གཟའ་ཟླ་བའི་གསར་འགྱུར་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། སང་ཉིན་ནི་བོད་ཟླ་4པའི་ཚེས་24དང་སྤྱི་ཟླ་6པའི་ཚེས་21རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་འཁྲུག་མེད་འབྱུང་འཕྲོད་ས་ཆུ་ཡིན་པའི་ཚེས་ཆ་བཟང་། ཉིན་དེར་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་དགའ་སྟོན་བྱེད་པ་དང་ཆེ་སར་འདོན་པ། རོལ་རྩེད་བྱེད་ཡ་དང་གོས་གྱོན་རྒྱན་འདོགས་བྱེད་པར། ལམ་འཕྲང་དང་རྫི་ཡུར་བཟོ་བ། ཚེ་སྒྲུབ་དང་གཡང་འགུགས་བྱེད་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཡུལ་མཁར་སོགས་མིང་བཏགས་ཡ། ཁྱི་གསར་གསོ་བ་དང་ལྷ་ཁང་དང་རྟེན་བཞེངས་རྒྱུར་བཟང་། ལྷག་པར་དུ་ལོ་བདག་གླང་རྣམས་ཀྱི་བླ་གཟའ་ཡིན་པས་ཅུང་བཟང་བའང་སྲིད། འོན་ཀྱང་ དམག་གི་གནམ་སྒོ་ཡིན་པས་ཁ་མཆུ་ཞུ་གཏུག་བྱེད་ཡ་དང་རྩོད་རྙོག་རིགས་འདུམ་འགྲིག་བྱེད་པར་ཉན་པ་ཡིན། ཐུགས་རྗེ་ཆེ་གནང་།